ཨ་ཡ། དེ་དང་འདི་ཚིག་རྐང་དང་པོ་མཁས་པའི་དཔེར་བརྗོད་ལྟ་བུ་ཟིག་ཡིན་ན། ཚིག་རྐང་དང་པོ་ནང་མཚར་མཚར་འཕགས་པའི་ཞིང་གི་མེ་ལོང་དུ་ཟེར་འདི། ད་ངོ་མཚར་བའི་རྒྱ་གར་འཕགས་ཡུལ་རྡོ་རྗེ་གདན་གི་ཞིང་ཁམས་དུ་ད་མེ་ལོང་གི་གཟུགས་སུ་བཀོད་ལས་བཞག་ག། འདི་ད་ནི་ཁིར་གི་བརྗོད་བྱའི་དོན་གི་ནི་ཡོད་ནི་རེད། བརྗོད་བྱའི་དོན་ཞིག་གི་བསམ་འོག་གི། དུང་དུང་དད་པའི་ཡིད་ངོར་ཤར་བའི་ལྷ་ཟེར། དུང་དུང་ཡིད་དུང་བ་རེད་ལ་ཟེར། ཨ་ལེ། དུང་ཞེན་གི་དོན་རེད་མོ། དུང་དུང་དད་པའི་ཟེར། ཨོ་ཡིད་དགའ་བ་དང་མོས་པ་དང་དུང་བ་གི་དད་པ་དེ་ད་དབྱངས་ཅན་མ། འདི་ཕྱིར་གི་ཡིད་ངོ་ལ་སྒོམ་པ་དང་ཤར་བ་གི་དོན་རེད་མོ། མཛེས་མཛེས་མཚན་དཔེ་ཟེར་ད། མཚན་དང་དཔེ་བྱད་ཐམས་ཅད་གོ་ད་ཧ་ཅང་དེའི་ཁིར་གི་ཞལ་གྱི་དཀྱིལ་འཁོར་རྫོགས་པའི་བརྡ་ལ་ནོ་ན་འདྲ། མཚན་གྱི་བ་གི་མཚན་བཟང་བོ་ཐམས་ཅད་གོ་གི་བ་གི་ཕྱིར་གོ་ནི་རེད། ཅིག་ལུང་བའི་བརྡ་ལ་ནོ་ནི་ན་འདྲ། དེའི་ཞལ་དུ་ད་ཧ་ཅང་མཛེས་གི་དུ་དང་ཞལ་མཛེས་པ། ད་འདི་ནི་གནས་བཤད་དང་ཟིག། དེ་ནས་གནས་དེ་ན་ཡོད་པའི་ད་ཕྱིར་གོ་ནི་རེད། བསྟོད་པའི་དངོས་པོ་ཡིན་ན་འདྲ། ཡང་ན་བརྗོད་བྱའི་དངོས་པོ་ཡིན་ན་འདྲ། དེ་ལྷ་ཟིག་བཟུང་དང་ཟིག། ལྷ་དེ་ཡང་ཁིར་གི་བྱེ་བྲག་གི་ད་ཞལ་བཟུང་དང་ཟིག། ཡང་ཡང་ལྟ་བར་འཚལ་ལོ་དབྱངས་ཅན་མ་ཟིག། ད་ནི་ལྟ་བུ་ཟིག་ཞིག་གི་བརྗོད་བྱའི་དོན་འབུར་དུ་ཐོན་པ་དེ་མོ་རེད་མོ། དེ་ནས་ད་ནང་གསེས་གཉིས་པ་བར་ཆོད་པའི་ཟུང་ལྡན་གྱི་ངོ་བོ་ཟེར། མཚར་དྲ་མཚར་ད་ཞེས་བར་མ་ཆོད་པ་ཡིན་ན་མཚར་མཚར་གཉིས་ཀྱི་བར་ཡི་གེ་གཞན་པ་གི་ཆོད་མེད་པ་རེད་ལ། དུང་དུང་གཉིས་ཀ་གི་ནི་ལྷ་ན་བཞག་ཆོད་མེད་པ་རེད། མཛེས་མཛེས་གཉིས་ཀ་གི་ནི་ལྷ་ན་བཞག་བཞག་གི་ཡང་བར་མ་ཆོད་པ་རེད། ཡང་ཡང་གི་ནི་མ་ཆོད་པ་རེད། དེ་ན་ད་ད་ལྟ་ད་བར་ཆོད་པ་ཟེར། ཡི་གེ་གཞན་གྱི་བར་ན་བཅད་ལས་བཞག་ནོ་དེ་ལ་བར་ཆོད་པའི་ཟུང་ལྡན་དུ་ཟེར། དེ་ཡིན་ན་དེ་ར་གི་ནང་གསེས་ཧ་ཅང་མང་བོ་ནི་རེད། ནང་གསེས་13་དེ་མོ་ཟིག་ཡོད་ནི་རེད། ནང་གསེས་13་ཡོད་ནི་རེད། ད་འདི་ནང་ནས་འདི་ཁེར་མ་ཁེར་མ་ཡོད་བཤད་ལས་བཞག་ནོ། ཨེ་དྲ་འདི་ནང་ཅིག་ཐོག་མར་ཡང་བོད་མཁས་ཀྱི་དཔེར་བརྗོད་གཅིག་ག་ལྟ་ར་ཆོག་གོ། ད་དཔེར་བརྗོད་ཚང་མ་བཞག་ར་མེད་ཁི་ར་འདི། ཀྱ་ཀྱུའི་རྦ་རླབས། ད་འདི་ལྟ་བུ་ནི་བར་མ་ཆོད་པ་རེད་ལ། གང་ནས་ཆོད་གོ། ཀྱ་ཀྱུ་གཉིས་ཀ་ད་ཀྱ་ར་ཀྱུ་གཉིས་ཀ་དབྱངས་ཟིག་གི་ཁྱད་པར་ཡོད་གི་མོ། ཨོ་ལེ། ཀྱ་ཀྱུ་གཉིས་ཀ་དབྱངས་ཟིག་གི་ཁྱད་པར་ཡོད་གི་རེད། འོན་ཀྱང་ཚིག་རྐང་དང་པོ་གི་ཀྱ་ཀྱུ་དང་ཚིག་རྐང་གསུམ་པ་གི་ཀྱ་ཀྱུ་གཉིས་ཀ་གསུང་རེད་ལ། ཨོ་ལེ། གསུང་རེད། དེ་ན་ཁིར་གཉིས་ཀྱི་བར་བཅད་ལས་བཞག་གོ་ཁ། ཨོ་ལེ། རྦ་རླབས་འཁྲུགས་པའི་ཡིད་ཀྱི་མཚོ་ཞེས་པ་གི་བཅད་ལས་བཞག་གོ་གི། རྙོག་མ་ཅན་གྱིས་གང་བའི་དུས་མཐའ་ན་ཟེར་ནོ་དེ་ར་བཅད་ལས་བཞག་གོ་གི། ཨོ་དེ་དོན་གི་ད་ཀྱ་ཀྱུ་དང་ཀྱ་ཀྱུ་གཉིས་ཀ་ཟུང་ལྡན་གི་ཚིག་རེད། ཟུང་ལྡན་གི་ཚིག་དེ་ཚིག་རྐང་གཞན་པ་གི་བར་ན་བཅད་ལས་བཞག་གོ་ནོ་ག་ན་བར་ཆོད་པ་དེ་ཟེར། རྙོག་མ་ཅན་གྱིས་གང་བའི་དུས་མཐའ་ན་ཟེར། ད་དོན་འདི་ཕྱིར་གོ་ནི་སེམས་མི་གཙང་བ་དང་ཡང་ན་ཡིད་འཁྲུག་གི་དུས་དུ་བྱ་དགོས་ཁོ་མོ། ཀྱ་ཀྱུ་སྤངས་པའི་དྲང་བོའི་བརྟུལ་ཞུགས་ལས། རྙོག་མེད་སེམས་ཀྱི་བཟོད་པ་ཇི་ལྟར་ཐོབ་ཟེར་གོ་ནོ། དེ་དང་དོན་དམ་པའི་འདི་རྙོག་གཉིས་ཀ་ར་བར་ཆོད་དོ་གི། གཉིས་ཀ་ར་ཟུང་ལྡན་རེད། ཚིག་རྐང་གཉིས་པ་གི་མགོ་གི་རྙོག་དང་ཚིག་རྐང་རྗེས་མ་གི་བཞི་བ་གི་མགོ་གི་རྙོག་གཉིས་ཀ་ར་ཡང་ཟུང་ལྡན་རེད། ཟུང་ལྡན་རེད་དྲ་བར་ཆོད་པའི་ཟུང་ལྡན་རེད། དེ་ནས་བར་ཆོད་ཅིང་མ་ཆོད་པ་ཟེར། བར་ཆོད་ཅིང་མ་ཆོད་པ་ཟེར། འདི་ལྟ་བུ་ཟིག་ན་ཁིར་གི་ནང་གསེས་གསུམ་ཡོད་ནི་རེད། ཟུང་ལྡན་གྱི་ཚིག་སྔ་ཕྱིའི་བར་དུ་ཚིག་གཞན་གྱིས་མ་ཆོད་ཅིང་། ཚིག་རྐང་གིས་བར་དུ་ཆོད་པ་ཞིག་བཀོད་པ་ནི་ཆོད་པ་དང་མ་ཆོད་པ་གཉིས་ཀའི་ཆ་ཡོད་པས་ཆོད་ཅིང་མ་ཆོད་པའི་ཟུང་ལྡན་ཟེར་ར་ཟེར་ནི། འོ་ད་འདི་རེད། བར་ཆོད་ཅིང་མ་ཆོད་པ་ད་ཟེར་ན་བོད་མཁས་ཀྱི་དཔེར་བརྗོད་ནི། ལང་ལང་དྲན་པའི་སྙེ་མས་བསྒྱུར་བ་ཡི། ཀྱུར་ཀྱུར་གླུ་ཡི་རིག་བྱེད་དང་ལྷན་ཅིག། ཀྱུར་ཀྱུར་ལུས་ཀྱི་འགྱུར་བག་དེ་དང་དེ། ལང་ལང་སྟོན་དུ་མི་རྟག་ཉམས་དགའི་ཆོས་དེ་ཟེར། དེ་དང་ན་བར་མ་ཆོད་པ་ཡིན་ན་ལང་ལང་ཀྱུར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 ་ལང་ལང་འདི་ཡིན་ན་ཚིག་རྐང་བཞི་བོ་གི་མགོ་ན་བར་མ་ཆོད་པ་རེ་ཡོད་གི་རེད་ལ། ཨ་ལེ། དེ་ནས་ཡང་བར་ཆོད་པ་ན་ལང་ལང་ཚིག་རྐང་དང་པོ་གི་མགོ་གི་ལང་ལང་དང་ཚིག་རྐང་གཉིས་པ་གི་བར་ག་ལ་འདི་ཚིག་རྐང་བཞི་བ་གི་མགོ་གི་ལང་ལང་གཉིས་གི་བར་ཚིག་རྐང་གཉིས་པ་ར་གསུམ་པ་གཉིས་གི་བཅད་ལས་བཞག་གོ་གི། དེ་ནས་ཚིག་རྐང་གཉིས་པ་གི་ཀྱུར་ཀྱུར་དང་ཚིག་རྐང་གསུམ་པ་གི་ཀྱུར་ཀྱུར་གཉིས་ཀ་ར་བར་བཅད་ལས་བཞག་གོ་གི། གླུ་ཡི་རིག་བྱེད་དང་ལྷན་ཅིག་ཟེར་ནོ་ཚིག་རྐང་གི་བཅད་ལས་བཞག་གོ་གི་མོ། ཨ་ཡ། ད་ལང་ལང་དྲན་པའི་སྙེ་མས་བསྒྱུར་བ་ཡི་ཟེར། ད་འདི་ལང་ལང་དྲན་པའི་སྙེ་མས་བསྒྱུར་བ་ཡི་ཟེར་གོ་ནོ་བུད་མེད་ཀུན་སྤྱོད་མི་གཙང་པ་དེ་བཞག་ནི་རེད། བུད་མེད་ཙི་གེ་ཟིག་ད་བྱ་སྤྱོད་དྲ་དུ་མི་ཡག་ནོ་བ་ཀུན་དེ་གི་འཆམ་མི་དོ་མི་འཇུག་གོ་ཅང་གོ་དེ་བསྒྱུར་ནི་རེད། ཀྱུར་ཀྱུར་གླུ་ཡི་རིག་བྱེད་དང་ལྷན་ཅིག་ཟེར། ད་གར་བྱེད་པ་གླུ་ཚོགས་པ་ད་ལྟ་བར་བཟོ་མ་ལོག་ན་སྤྱི་ཚོགས་ནང་ན་ཅིག་ཆང་འཐུང་ས་ར་ཆང་ཁང་ར་འཐུང་དེ་ནང་ན་མང་ག་ཟེར། ཨ་ལེ། ད་དེ་ཅང་གོ་དོན་འཇོག་གོ་ནི་རེད། ཀྱུར་ཀྱུར་ལུས་ཀྱི་འགྱུར་བག་དེ་དང་དེ་ཟེར། ད་ཕྱིར་གོ་ནི་རེད། ཅིག་བ་གི་ཁ་ངོ་གི་རྣམ་འགྱུར་ཡིན་ན་འདྲ། དེ་གཡོ་སྒྱུ་ཡིན་ན་འདྲ། ད་བ་གི་འཁྲུལ་བ་ཡིན་ན་འདྲ། དེ་ད་འཇོག་གི་འཇོག་ནི། ལང་ལང་སྟོན་དུ་མ་རྟག་ཉམས་དགའི་ཆོས་དེ་ཟེར། ད་མི་རྟག་ནོ་བཤད་ནི་རེད། འདི་ལྟ་བུ་ཟིག་ནི་བར་ཆོད་ཅིང་མ་ཆོད་པ་ཟེར། རགས་རིམ་འདི་མོ་ཟིག་ཞིག་དེ་ར། དེ་ནས་ད་གཉིས་པ་ད་བྱ་དཀའ་བ་རེད། ད་བྱ་དཀའ་བ་ཡིན་ན་ད་ཇེ་དཀའ་ཇེ་དཀའ་ཡིན་ད། བྱ་དཀའ་བ་གནས་གཞན་ན་ཡོད་པའི་ཟུང་ལྡན། ཞེས་པ་ཆི་མོ་ཟིག་རེད་ཟེར་ན། ཟུང་ལྡན་གྱི་ཚིག་དེ་ཚིག་རྐང་རེ་རེའི་ནང་དུ་ལན་འགའ་ཤས་སུ་བལྡབས་ནས་བཀོད་ཅིང་། ཚིག་སྦྱོར་བྱ་དཀའ་བ་ཞིག་ཡིན་པས་ན་བྱ་དཀའ་གནས་གཞན་ན་ཡོད་པའི་ཟུང་ལྡན་ཞེས་བཏགས་པ་ཡིན་ཟེར་གོ་ནོ་འདི། ཨོ་ཡ། འདི་ལྟ་བུ་ན་ཁིར་གི་ནང་གསེས་དྲུག་རེ་དྲུག་རེ་དྲུག་གཉིས་12ཡོད་ནི་རེད་དེ། ནང་གསེས་12ཡོད་ནི་རེད། ད་འདི་ཟུང་ལྡན་གྱི་རྒྱན་ནང་གསེས་གཉིས་པ་བྱ་དཀའ་བ་གནས་གཞན་ན་ཡོད་པ། ད་རྐང་བ་བཞིའི་དབུས་ན་ཡོད་པ། མཐའ་ན་ཡོད་པ། བར་ན་ཡོད་པ། བར་མཐའ་དབུས་ན། བར་མཐའ་གཉིས་ཀ་ན་ཡོད་པ། འདི་མོ་ཟིག་གསུམ་དེ་ལ་ཆོད་ཅིང་མ་ཆོད་པ་རེད། དེ་འཕྲོ་ནས་ཆོད་པ་རེད། ད་འདི་ཆོད་པ་རེད་དེ་དྲུག་ཟེར་གོ་ནོ། ད་འདི་མོ་ཟིག་གི་དྲུག་ཡོད་ནི་རེད། གོང་གི་ཀ་ན་གསུམ་གསུམ་གཉིས་དྲུག་རེད་ལ། དེ་ནས་རྐང་བཞིའི་ཐོག་བར་གྱི་ཆོད་པ་དང་རྐང་བ་དང་པོ་དང་གསུམ་པའི་ཐོག་མཐའ་དང་གཉིས་པའི་ཐོག་བར་གྱི་ཆོད་ཅིང་མ་ཆོད་པ་དེ་ཡང་བར་ན་ཡོད་པ་གཉིས། དེ་འཕྲོ་རྐང་བ་བཞི་བོ་གི་ཐོག་མཐར་ཆོད་ཅིང་མ་ཆོད་པ། དེ་ནས་ཐོག་མཐར་མ་ཆོད་ཅིང་ཆོད་པ་དེ་མོ་ཟིག་གི་ཡང་གང་གི་ཐོག་མཐའ་ན་ཡོད་པ་གཉིས། དེ་འཕྲོ་ད་རྐང་བ་བཞི་གི་གནས་གསུམ་དུ་ཆོད་ཅིང་མ་ཆོད་པ་ཡིན་པ་ཟིག་རྐང་བ་བཞི་གི་གནས་གསུམ་དུ་མ་ཆོད་ཅིང་ཆོད་པ་དེ་མོ་ཟིག་ཧ་ར་སི་ར་དྲུག་གཉིས་12ཡོད་ནི་རེད། གནས་གསུམ་གྱི་བར་ཆོད་ཅིང་མ་ཆོད་པ་ཟིག་ད་འདི་ད་གི་11ལྟ་བུ་ཟིག་ན་དེ་ཡིན་ནི་རེད། དེ་ཡང་འདི་ར་བོད་མཁས་ཀྱི་དཔེར་བརྗོད་ཅིག་བཞག་ནོ་འདི་རེད་ད། འདི་རྩ་བའི་དཔེར་བརྗོད་འདིའི་ནང་སྒྲ་རྒྱན་གྱི་འདི་ལ་རྩ་བའི་དཔེར་བརྗོད་མི་འཇོག་རྒྱུ་དོན། དེ་ཚང་མ་ལེགས་སྦྱར་གྱི་སྐད་ཆ་ཏག་ཏག་རེད་ལ། ད་ཅི་དོན་ན་དེ་ཁེ་རེ་ཟིག་ག་ཡོད་གི་མེད་གི། དེ་ནང་དོན་ཆེན་པོ་ད་ཡོད་གི་མེད་གི། ད་དེ་ལས་ཚིག་གཙོ་བོ་སྒྲ་གི་ལ་ཁ་ནས་གི་དེ་དོན་གི་ད་རྩ་བའི་དཔེར་བརྗོད་མ་བཞག་ནི་རེད། རྩ་བའི་དཔེར་བརྗོད་མ་བཞག་ཨ་ལགས་ཚང་གི་བོད་མཁས་ར་བོད་གི་མཁས་པ་སྐོར་ཟིག་གི་དཔེར་བརྗོད་འཇོག་དོན་དེ་རེད། སྙན་སྙན་འདབ་ལྡན་འཁྱུད་ནས་སྙན་སྙན་ཁུ་བྱུག་གཉིས་པའི་གདངས་སྙན་སྙན་ཟེར་ད་ག་ཚིག་རྐང་འདིའི་ནང་ནས་སྤྱིར་བཏང་ཁིར་གི་ཚེག་བར་དུ་ཅན་ཟིག་རེད། 15ཅན་རེད་ལ་ཟེར། ཨ་ལེ་ཚེག་བར་15ཅན་ཟིག་རེད་མོ། ཚེག་བར་15ཅན་ཟིག་རེད་ད་འདི། དེ་ན་ཚིག་གི་ཐོག་མཐའ་བར་གསུམ་ན་སྙན་སྙན་ཡོད་པ་དེ་བར་མ་ཆོད་པ་རེད་ལ། སྙན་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 ཞེས་པ་མར་ཁིར་གཉིས་ཁིར་ཆོ་གི་བར་ན་མ་ཆོད་པ་རེད། རེད་དྲ་ར་སྙན་སྙན་དང་པོ་དང་ཐོག་མ་ན་ཡོད་པའི་སྙན་སྙན་དང་བར་མ་ན་ཡོད་པའི་སྙན་སྙན་གི་བར་ཡང་ཆོད་གདའ་གོ་མོ། འདབ་ལྡན་འཁྱུད་ནས་ཟེར་ཡི་གེ་གན་གི་བཅད་ལས་བཞག་གོ་ཁ། དེ་ནས་བར་ན་ཡོད་པ་དང་ཐ་མ་ན་ཡོད་པ་ཡང་ཁུ་བྱུག་གཉིས་པའི་གདངས་ཞེས་པ་གི་ཡང་བཅད་ལས་བཞག་གོ་གི། དེ་དོན་གི་ད་བར་ཆོད་པ་དང་བར་མ་ཆོད་པ་ད་ཚང་མ་དེ་གི་བསྲེས་བཞག་གོ་ནི། ཨོ་ལེ་དེ་མོ་རེད་མོ། དེ་འཕྲོ་ནས་ཀ་ཚིག་རྐང་གཉིས་པ། ཀ་ཚིག་རྐང་དང་པོ་གཉིས་པ་གསུམ་པ་བཞི་བ་ཆ་བོ་ཚང་མ། ཐོག་མཐའ་བར་གསུམ་ན་པོ་སྙན་སྙན་ཏག་ཏག་ནི་ད་ད་ཞིག་ཅིག་ག་ན་བཤད་གོ་ནོ་ཀ་ལྟ་བུ་ཟིག་ན། ཚིག་རྐང་དང་པོ་མ་བོ་འདི་སྙན་སྙན་རེད་དྲ། གཉིས་པ་གསུམ་པ་བཞི་བ་མི་འདྲ་གི་མོ། རེད་དྲ་འདི་ལྟ་བུ་ཟིག་ན་བྱ་དཀའ་བ་ཡིན་ནི་ད། ད་སྙན་སྙན་འདབ་ལྡན་འཁྱུད་ནས་སྙན་སྙན་ཁུ་བྱུག་གཉིས་པའི་གདངས་སྙན་སྙན་ཟེར། སྙན་སྙན་རོལ་མོའི་ནང་ནས་སྙན་སྙན་ལྷ་ཡི་རྔ་ཆེན་སྒྲ་སྙན་སྙན་ཟེར། སྙན་སྙན་གླུ་དབྱངས་ཚོགས་ན། སྙན་སྙན་རབ་དགའི་དྲི་ཟའི་གླུ་སྙན་སྙན་ཟེར། སྙན་སྙན་སྲིད་གསུམ་ཀུན་ན་སྙན་སྙན་དཔལ་ལྡན་རྒྱལ་བའི་གྲགས་སྙན་སྙན་ཟེར། ད་འདི་ལྟ་བུ་ཟིག་ཡིན་གྱི་ན། དོན་དམ་པའི་ངོ་མ་བཤད་ན་འདི་ལེགས་སྦྱར་ནས་ཆི་མོ་ཡིན་ནི་ད་མི་ཤེས་གི། དགེ་རྒན་རྣམ་པ་གིས་ར་དོན་འདི་མོ་འདི་ཅིག་ཞིབ་མོ་ཡིས་ཁྲིད་མ་མྱོང་ད་ར། འོ་ལེ་ད་ད་འུ་ཟོ་བོད་ལ་བསྒྱུར་བཏང་ན་ད་དོན་སྙིང་ཆེན་པོ་ཡོད་གི་མི་གི་ཅི་འདི། ཐུན་མོང་མ་ཡིན་པའི་རྒྱན་ཡིན་ན་ར་ཐུན་མོང་མ་ཡིན་པའི་རྒྱན་གི་རྩ་བའི་དཔེར་བརྗོད་ཆ་བོ་བལྟས་ན་ད་འུ་ཆོ་ད་ཆེན་པོ་ཆེན་པོ་གོ་རྒྱུ་མེད་ད་ཡིན་ན། ཨ་ཡ་དེ་དང་འདྲ་གི། གཅིག་དེ་རེད། དེ་འཕྲོ་ནས་འདི་བརྗོད་བྱེད་གི་ཚིག་གཙོ་བོ་བཟུང་ཡིན་ད་ག་ཡི་གོ་གི་འདི་ད་ཅི་གི་ཅི་རོལ་རྩེད་འདྲ་འདྲ་དེ་མོ་ཟིག་རེད། 文字游戏 ཟེར་གོ་ཁ། ཨ་ལེ་ད་ཕལ་ཆེར་དེ་མོ་རེད། འདི་གི་བརྗོད་བྱའི་དོན་གི་ལ་ཁ་ནི་བ་གི་ཁྱད་པར་བ་འབུར་དུ་ཐོན་པ་དེ་མོ་དེ་འཛིན་དགོ་ནི་མ་རེད། དེ་དོན་གི་འདི་ཐམས་ཅད་གི་文字游戏 རེད། ད་བོད་ཡིག་གི་སྙན་ངག་བཟོ་འབྲི་སྲོལ་གི་ནང་ན་འདི་མོ་ཡོད་ནོ་སྒྲ་རྒྱན་འདི་ཁྱད་པར་བ་ཟིག་རེད་ཟེར་ན་མ་གཏོགས་འདི་ཁེ་རེ་ཟིག་ག་མེད་གི་གོ། དེ་གཅིག་རེད། དེ་ནས་ད་ནང་གསེས་གསུམ་པ། ད་འདི་རེད། ནང་གསེས་གསུམ་པ། འདི་ད་ནང་གསེས་ཆེན་ཡོད་ནི་མ་རེད། ཁིར་གེ་གཅིག་པོ་མ་གཏོགས་ཡོད་ནི་མ་རེད། འདི་ཚོ་ཅི་ཟིག་ལྟོས་ར། འདི་ངས་སྔ་ན་བཤད་གི་ད་ལ་འདི་ཚིག་གེ་ཟིག་ཡོང་ཉེན་ཆེ་ནི་ཟིག་རེད་ཟེར། མཐའ་ཐོག་སྦྱར་བ་ཟེར། ཚིག་རྐང་དང་པོ་གི་མཐའ་མ་དང་ཚིག་རྐང་ཐོག་མ་གི་ཚིག་རྐང་གཉིས་པ་གི་ཐོག་མ་ན་ཡོད་པ་དེ་སོང་བ་ཡིན་ད། ད་ཁིར་གཉིས་ཡང་བར་མ་ཆོད་པ་རེད་མོ། ཨོ་ལེ་ད། ད་ཆ་ལོ་ཁི་ཟེར་ན་ད་ཤད་གི་ཆ་ལོ་ཁི་ཟེར་རྒྱུ་མ་གཏོགས་ད་ཆ་ལོ་ཁི་ཟེར་རྒྱུ་མེད་གི། ཨོ་ལེ་ད་འདི་རྒྱ་སྐད་འདི་རྒྱ་ཡིག་ག་རེ་ཡོད་གི། རྒྱ་ཡིག་གི་ནང་ན་རྒྱ་ཡིག་གི་སྙན་ངག་གི་ནང་ན་འདི་ཡོད་གི། སྤྱིར་བཏང་གི་དེ་འདི་ཟུང་ལྡན་གི་རྒྱན་ན་རྒྱ་ཡིག་གི་ནང་ན་ཡོད་ནི་རེད། རེད་དྲ་མཐའ་ཐོག་སྦྱར་རེ་ཟུང་ལྡན་འདི་ད་བོད་ལ་དར་ཆེ་གི། དེའི་རྒྱུ་མཚན་གི་ངས་བཤད་གོ་ནོ་ཅིག་ཡིག་ཤོག་ར་དེ་མོ་ནང་ར་ཡོང་ཉེན་ཆེ་ནི་རྒྱུན་དུ་ཅིག་སྤྱོད་ནི་དེ་མོ་ཟིག་རེད། རྒྱ་གི་བཤད་ན 订正 ཟེར་ནི། 订正修饰法。ད་འདི་རྒྱ་ཡིག་ག་ར་འདི་ཧ་ཅང་མང་གི། ད་བོད་ལ་ད་འདི་ཞིག་གི་རྒྱུགས་ཆེ་ནི་དར་ཆེ་ནི་དེ་མོ་ཟིག་ཡིན་གོ་གི། ཟུང་ལྡན་གྱི་ཚིག་དེ་ཚིགས་བཅད་ཀྱི་ཚིག་རྐང་ཐ་མའི་མཇུག་དང་ཕྱི་མའི་མགོར་འདྲ་བར་སྦྱར་བ་ནི་མཐའ་ཐོག་སྦྱར་བའི་ཟུང་ལྡན་ཞེས་བརྗོད་པ་ཡིན་ཟེར་གོ་ནོ་འདི། ད་འདི་རྗེ་རིན་པོ་ཆེ་ཚང་གི་དབྱངས་ཅན་མ་གི་བསྟོད་པ་ནང་ན་ཡོད་ནི་མིན་ནས། དེ་ཚིག་དེ་ཡིན་ན་ཤོ་ལོ་ཀ་12་ཡོད་ནོ་དེའི་ནང་ཤོ་ལོ་ཀ་12་རེད་ད་16་རེད། གཅིག་ཡོད་ནོ་དེའི་ནང་གི་བར་གི་ཤོ་ལོ་ཀ་ཟིག་གི་ད་དེ་ཡིན་ནོ། དེ་ཆི་ཟིག་ཡིན། ཆུ་འཛིན་དཀར་པོ་གློག་ཕྲེང་ཕྲེང་བ་ཅན་གོ་དེའི་བར་གི་ཚིག་ཟིག་གི་ནང་ན། དེ་ཁ་ཏོན་ཡིན་ནི་ཡིན། མ་ཐུབ་ད། ཨོ་རེད་རེད། རེད། ཨོ་དེ་གི་ཤོ་ལོ་ཀ་གཅིག་ད་མཐའ་ཐོག་སྦྱར་བ་ཡིན་ནོ། ཨོ་ཡ་ཨོ་དེ་རེད། ད་འདི་ལྟ་བ་ཟིག་ན་ར་འདི་བོད་མཁས་གི་དཔེར་བརྗོད་ཚོགས་པ། ལེགས་བྱས་མ་བྱུང་ལང་ཚོ་བཀྲ་བའི་ཕུལ་ཟེར། ཚིག་རྐང་ཐ་མ་ན་ཡོད་པའི་ཕུལ་དང་ཚིག་རྐང་གཉིས་པ་གི་མགོ་ན་ཡོད་པའི་ཕུལ་ཀ། ཕུལ་བྱུང་མཚར་སྡུག་རྒྱ་མཚོའི་སྙིང་པོར་སྨིན་ཟེར། ཡང་ཚིག་རྐང་དང་པོ་གི་མཐའ་མ་དང་གཉིས་པ་གི་ཐོག་མ་ཟུང་ལྡན་རེད་ཟེར། དེ་ནས་ཚིག་རྐང་གཉིས་པ་གི་མཐའ་མ་དང་ཚིག་རྐང་གསུམ་པ་གི་ཐོག་མ་ཡང་ཟུང་ལྡན་རེད། སྨིན་སྨིན་ཟེར་ཀ། སྨིན་ལེགས་ངག་གི་འདོད་འཇོ་དབྱངས་ཅན་ལྷ་ཟེར། ལྷ་མོ་ཁྱོད་ཀྱི་སྐྱེ་བོར་རྗེས་སོང་ཤིག་ཟེར། ཨོ་ཡང་ལྷ་ར་ལྷ་གཉིས་ཀ་ཟུང་ལྡན་རེད་ལ། ཨ་ལས་འདི་ཟོ་ཅིག་སྟེ། དེ་འཕྲོ་ད་ནང་གསེས་བཞི་བ་ཀུན་ཏུ་ཟུང་ལྡན་གྱི་ངོ་བོ་ཟེར། ད་འདི་ཡོངས་རྫོགས་ཚིག་གཟུགས་བྱ་དཀའ་བ་ཡིན་ནི་རེད་རེད། ཀུན་ཏུ་སྦྱར་བའི་ཟུང་ལྡན་དུ་ཟེར། ཀུན་ཏུ་སྦྱར་བའི་ཟུང་ལྡན་འདི་ལ་ནང་གསེས་12་ཡོད་ནི་རེད། ཚིག་གཟུགས་འདི་ཁིར་གི་སྤྱིར་བཏང་གི་ཡིན་ན་ཁིར་གི་དེ་བྱ་སླ་བ་ཡིན་འགྲོ་ང་། བྱ་སླ་བ་གི་ནང་གཏོགས་ཡིན་འགྲོ་ང་ར་ད། སླ་མོ་ནས་ཇེ་དཀའ་ཇེ་དཀའ་ཇེ་དཀའ་ཡོང་གོ་གི་མོ། ནང་གསེས་12་པོ་གཅིག་ར་ད་དཔེར་བརྗོད་བཞག་མེད་ཁ་ཟེར། ད་ནི་བསྲེས་པའི་ཟུང་ལྡན་ཟེར་ག། བསྲེས་པའི་ཟུང་ལྡན་ན་ར་དེ་རེད། གོང་དུ་བཤད་པའི་ཟུང་ལྡན་དེ་དག་བསྲེས་ནས་འདྲེས་མར་ཡོད་པ་ཞིག་ལ། ད་བསྲེས་པའི་ཟུང་ལྡན་ཟེར་གོ་ནི་རེད། སྤེལ་མ་ཟེར་རྒྱུ་ཟོ་ལ་གི་ཆོ། དཔེ་འཇོག་རྒྱུ་ན་རབ་སྤེལ་ཟེར་མོ། དོན་རྒྱན་35་གི་ནང་གསེས་34་མ་བོ་རབ་སྤེལ་ཡིན་ན་ཟེར། ཨོ་ལེ། རབ་ཏུ་སྤེལ་བ་ཟེར། ད་འདི་རྒྱན་སྔན་མ་ཆ་བོ་སྐོར་ཟིག་བསྲེས་བཏང་ན་ད་འདྲེས་ད་ལ་ནོ་དེ་རེད། ད་འདི་ར་གཉིས་ཀ་ཙི་གེ་ཟིག་འདྲ་གི་འདི་ར་དེ་རེད། གོང་ནས་བཤད་ཟིན་པ་དུ་བར་ཆོད་ཅིང་མ་ཆོད་པ་ཡིན་ན་འདྲ། ཟུང་ལྡན་གྱི་བར་ཆོད་ཅིང་མ་ཆོད་པ་འདི་གཅིག་བསྲེས་དུས་དང་འདི་ད་དུ་འདི་བསྲེས་པའི་ཟུང་ལྡན་ཟེར་གོ་གི་དེ་ཟེར། དེ་འཕྲོ་ནས་ལྡོག་པའི་ཟུང་ལྡན་ཟེར། ལྡོག་པའི་ཟུང་ལྡན། ད་འདི་བྱེད་ལྡོག་བཟོ་ཟེར། ད་ཡོངས་ལྡོག་བཟོ་ཟེར་དེ་མོ་ར་ཡོད་གི། འདི་ལ་ནང་གསེས་གསུམ་ཡོད་ནི་རེད། འདི་ནང་གཅིག་དང་འདི་ནི་དཔེར་ན་གོང་དུ་ལེའུ་དང་པོར་བརྗོད་ཟིན་པ་ལྟར་སྙན་ངག་མཁན་བྷ་ར་ཝས་བརྩམས་པའི་རཱ་མ་ནའི་གཏམ་རྒྱུད་ལྟ་བུ་དང་ཚིག་རྐང་ལྡོག་པ་དང་། ཚིགས་བཅད་ཕྱེད་ལྡོག་པ་དང་རྗེ་ཙོང་ཁ་གི་ད་སྙན་ངག་དང་སྦྱར་བའི་ལམ་རིམ་ཚིགས་བཅད་མ་ཁ། དེ་འཕྲོ་ནས་རྟག་ཏུ་ངུའི་རྟོགས་བརྗོད་ལ་སོགས་པ་འདི་མོ་གི་ནང་ན་ད་ཡོད་གི་ཟེར་གོ་གི་ད། ཡོངས་རྫོགས་ལྡོག་གོ་གི་ཕྱེད་ཀ་ལྡོག་གོ་གི་དེ་མོ་ཡོད་གི། བྱ་དཀའ་བ། སྒྲ་རྒྱན་གྱི་ནང་གསེས་གཉིས་པ་བྱ་དཀའ་བ་འདི་ལ་བ་ལང་གཅིན་ཟེར་རྒྱུ་ཟིག་ར་ཕྱེད་འཁོར་ཟེར་རྒྱུ་ཟིག་ར་ཀུན་འཁོར་ཟེར་རྒྱུ་འདི་མོ་ནང་གསེས་གསུམ་ཡོད་གི། བ་ལང་གཅིན་ཟེར། ད་འདི་ཕྱིར་གོ་ནི། བ་ལང་འགྱོ་ཞོར་ར་གཅིན་བཏང་གོ་དུས་ཧ་ར་འཁྱོག་ས་ར་འཁྱོག་ཀུན་འཁྱོག་བསྟན་ཡོད་ཁ། དེའི་དོན་གི་ད་བ་ལང་གཅིན་དུ་ཟེར། དེ་ཕྱེད་འཁོར་ཟེར་གོ་ནོ་ཕྱེད་ཀ་ཕྱེད་ཀ་འཁོར་ནི་རེད། ཕྱེད་ཀ་ཕྱེད་ཀ་འཁོར་ན་དོན་སྟོན་རྒྱུ་ཡོད་པ་དེ་རེད། དེ་ནས་ཀུན་འཁོར་ནོ་ཐམས་ཅད་ཀུན་འཁོར་ནི་རེད། འདི་མོ་མི་འདྲ་བ་ཟིག་གསུམ་ཡོད་གི་ཟེར། དེ་ནས་བ་ལང་གཅིན། ཚིགས་བཅད་གཅིག་གི་ཚིག་ཕྲེང་གོང་འོག་གཉིས་སུ་བྱས་པའི་ཕྲེང་གོང་མའི་ཚིག་དང་འོག་མའི་ཚིག་གཉིས་སྤེལ་མར་ཀློག་ཏུ་རུང་བ། བ་ལང་ལམ་དུ་འགྲོ་བཞིན་པར་གཅིན་བཏང་བའི་ཆུ་རིས་བཞིན་བཀོད་པ་ཞིག་ཡིན་ཏེ། ད་བ་ལང་གཅིན་ཟེར་ནི་རེད་ཟེར་གོ་གི། ཡི་གེ་འདི་ནས་ཁྱེད་ཀྱི་དཔེར་བརྗོད་ལ་བལྟས་ར་འདི་གི་བཞག་གོ་ཁ། སྒམ་རིས་གི་ནང་ན་དུ་ཕྱིར་གོ་ནི། དེ་རིས་གི་ནང་ན་འདི་གི་བཞག་གོ་ཁ། ཨོ་ལེ་ད་འདི་གི་ཧར་སར་འདི་གི་བཞག་གོ་ནོ་འདི་ཧ་ར་འདི་གི་བཏོན་ན་ཆོག་གོ་མོ། ཐད་ཀར་འདི་གི་བཏོན་ན་ཆོག་གོ། འདི་གི་གོང་འོག་ཡིན་འདི་གི་བཏོན་ན་ཆོག་གོ་མོ། ཐད་ཀར་ཁྱོད་རྒྱུན་ལྡན་གི་འདོན་སྲོལ་བཏང་ན་ད། ཀུན་དགའི་དཔལ་ལྡན་ཟླ་བའི་ལྷ་མོ་ཁྱོད་ཟེར་གོ་ཁ། ཨ་ཡ། དེ་དང་ད་འདི་ནི་ཀུན་དགའི་དཔལ་ལྡན་ཟླ་བའི་ལྷ་མོ་ཁྱོད་ད་ཡང་ཚིག་རྐང་དང་པོ་མོ་དེ་ཡོང་དང་འདིར་མོ། ད་འདི་ཐམས་ཅད་ཀོ་ཚིག་རོབ་རྩིས་འདྲ་ན་དེ་མོ་རེད་འདི། གོང་འོག་ཡིན་འདི་གི་ད་འཁྱོག་འབྲི་ཡིན་འདི་གི་དོན་ནི་རེད། ཀུན་དགའི་དཔལ་ལྡན་ཟླ་བའི་ལྷ་མོ་ཁྱོད་ཟེར། ད་ཚིག་རྐང་གཉིས་པ་མགོ་ནས་བཟུང་བཏང་ན་འདི་རབ་དགའི་དཔལ་ཨ་ལ་དཔྱིད་ལྡན་སྨྲ་བའི་ལྷ་མོ་ཁྱོད་ཟེར་ཡང་དེ་བ་ཡི་ད་ནོ། ཆི་ཟིག་ལྷ་མོ་སྟེ་ཟེར། དེ་འཕྲོ་ཚིག་རྐང་གཉིས་པ་ཚིག་རྐང་གསུམ་པ་ར་བཞི་བ་གཉིས་ཀ་ཡང་དེ་གི་དོན་ནི་ཧར་སི་ར། ད་རྒྱུན་ལྡན་གི་ཤོ་ལོ་ཀ་གཅིག་ག་ཚིག་རྐང་འདི་མོ་ཟིག་གི་བཞི་ཡོད་ཁ། ད་འདི་གི་དོན་ནི་འདི་གི་དོན་ནི། འདི་གི་འཁྱོག་ཐིག་གི་འདི་གི་དོན་ནི། འདི་ཚིག་རྐང་དང་པོ་འདི་ནི་ཚིག་རྐང་གཉིས་པ་ཡང་འདི། འདི་ནི་བི་ལི་འདི་གི་དོན་ནི། འདི་གི་དོན་ནི་འདི་གི་སོང་ནི་རེད་མོ། དེ་འཕྲོ་ཚིག་རྐང་གསུམ་པ་ར་ཚིག་རྐང་བཞི་བ་གཉིས་ཀ་རེད། ད་འདི་ནས་བཟུང་འདི་གི་དོན་ནི། འདི་གི་དོན་ནི་རེད། ཚིག་རྐང་བཞི་བ་འདི་ན་ཡོད་ནི་རེད། འདི་གི་དོན་ནི་རེད། འདི་གི་སྟེང་ན་ད་ཁིར་གི་ཚིག་འབྲེལ་ཆགས་པ་དེ་མོ་ཟིག་གོ་གི། ཚིག་འབྲེལ་ཆགས་པ་དེ་མོ་ཟིག་རིག་ད་ཟེར། ཚིག་རྐང་གསུམ་པ་ར་བཞི་བ་གཉིས་ཀ། རབ་དཀར་བདུད་རྩིའི་འོད་ཕྲེང་སྤྲོ་མཁས་མ་ཟེར་གོ་ཀ། དོན་དག་མེད་འདི་ར་དབྱངས་ཅན་མ་བསྟོད་པ་ཡེ་གོ་གི་མོ། དེ་ནས་འདི་ཚིག་རྐང་བཞི་བ་མགོ་ནས་ཆོས་དཀར་སྦྲང་རྩིའི་ཐིགས་ཕྲེང་སྩོལ་མཁས་ཀྱེ་ཟེར། དེ་དང་ན་ཤོ་ལོ་ཀ་གཅིག་ཡོང་དོན། འདི་ད་བ་ལང་སྤྱིན་ཟེར་གོ། ད་འདི་གི་ཧར་སར་འཁྱོག་གི་ཡོད་གོ་ནོ་དེ་དང་གི་བ་ལང་སྤྱིན་ཟེར་གོ་གི། དེ་ནས་བྱ་དཀའི་ནང་གསེས་གཉིས་པ་རེད། ད་འདི་ཕྱེད་འཁོར་ཟེར། ཕྱེད་ཀ་ཕྱེད་ཀ་འཁོར་གོ་འདི་ས་དེ་ར་འདི་བོད་མཁས་གི་དཔེར་བརྗོད་ཁ། ཚིག་རྐང་འདི་བཞི་བོ་འདི་གིས་བྲིས་འདུག་ཚིག་རྐང་བཞི་བོ་འདི་གིས་བྲིས་འདུག་དེ་དང་ན་ད་ཁྱེད་ཀྱིས་འདི་ནས་མ་ར་ལྟར་སྤྱིར་བཏང་གི་ཅི་ཕྱེད་ཀ་ཕྱེད་ཀ་བཅད་བཏང་ནི་རེད་འདི། ཤོ་ལོ་ཀ་ཕྱེད་ཀ་ཕྱེད་ཀ་བཅད་བཏང་ནི་རེད། བཅད་བཏང་ན་འདི་འདི་ནས་ཧ་ར་འདི་ཐུག་གི་དོན་ནི་རེད། འདི་ནས་མ་ར་ཡང་འདི་ཐུག་གི་དོན་ནི་རེད། ད་ཕྱེད་ཀ་ཕྱེད་ཀ་དེ་འཕྲོ་ནས་འདི་འདི་ནས་ཁྱེད་ཀྱིས་དེ་ར། འུ་ཆོ་འདི་མོ་ཟིག་རེད། འདི། ད་འདི་ན། འདི་ནས་ཡ་ར་འདི་གི་དོན་ནི་རེད། འདི་ནས་འདི་ས་ལྡོག་གི་དོན་ནི་རེད། གྱེན་ན་ལྡོག་འདི་ས་ལུགས་ལྡོག་གི་ཚིག་གི་ཡང་དོན། དེ་འཕྲོ་ནས་འདི་ར་དོན། འདི་ནས་མ་ར་དོན། འདི་ནས་ཧ་ར་དོན། འདི་ནས་ཡ་ར་དོན། འདི་ནས་ཡང་འདི་ས་གཡོན་ན་དོན། ད་ཕྱེད་ཀ་ཕྱེད་ཀ་འཁོར་ད་འདི། འདི་ཕྱེད་ཀ་འདི་འདི་གི་འཁོར་གོ་གི། འདི་ཕྱེད་ཀ་འདི་འདི་གི་འཁོར་གོ་གི། ད་ཕྱེད་འཁོར་ཟེར་དོན་དེ་རེད། ཕྱེད་ཀ་ཕྱེད་ཀ། འདི་ལྟར་འདི་ཀུན་མཁྱེན་མཆོག་ཁྱོད་ཟེར་ཡོད་ཀ། དེ་ནས་འདི་ནས་ཧ་ར་དྲང་མོ་ཅིག་ལུགས་འབྱུང་ལྟར་གི་དོན་ན་ཀུན་མཁྱེན་མཆོག་ཁྱོད་ཟེར་ཡོད་ཀ། ཐ་ར་དོན་ན་ར་ཀུན་མཁྱེན་མཆོག་ཁྱོད་རེད་ལ། དེ་ནས་འདི་ནས་ཚིག་རྐང་ཕྱེད་ཀ་གི་ཧ་ར་དོན་ན་དཔལ་ལྡན་གྲགས་སྙན་རེད་མོ། མ་ར་ཐ་ར་དོན་ན་ར་དཔལ་ལྡན་གྲགས་སྙན་རེད་ལ། དེ་ནས་འདི་ནས་ཡ་ར་དོན་ན་ར་དེ་རེད། དཔལ་ལྡན་གྲགས་སྙན། འདི་ནས་གཡོན་ཕྱོགས་ག་དོན་ན་ར་དཔལ་ལྡན་གྲགས་སྙན་ཡིན་ནོ། འདི་ར་དེ་རེད། གཡོན་ཕྱོགས་གི་འདི་ནས། ཀུན་མཁྱེན་མཆོག་ཁྱོད་ཟེར་ཧ་ར་དོན་ན་ལུགས་འབྱུང་ལྟར་གི་དོན་ན། དེ་ནས་ཐ་ར་དོན་ན། དེ་ནས་འདི་ནས་ལུགས་ལྡོག་ག་ཡ་ར་དོན་ན་ཡང་ཀུན་མཁྱེན་མཆོག་ཁྱོད་ཟེར། དེ་ནས་འདི་ནས་ལུགས་ལྡོག་གི་དོན་ན་ཀུན་མཁྱེན་མཆོག་ཁྱོད་ཟེར། ད་ཕྱེད་ཀ་ཕྱེད་ཀ་དེ་གི་འཁོར་གི་དག་གི། ཕྱེད་འཁོར་ཟེར་དོན་དེ་རེད། ད་འདི་ཅང་གོ་ཧ་ཅང་ག་རེ་ཡིན་འགྲོ། ད་འདི་རེད། འདི་ན་ཀུན་འཁོར་རེད། ཀུན་ཏུ་འཁོར་བ་ཟེར། ཀུན་བཟང་འཁོར་ལོ་ཟེར། ད་འདི་ཚོ་རྒྱ་སྐད་བཤད་ན་འདི་དཔེ་བུན་ཟེར་ནི་རེད། དཔེ་བུན། ཀུན་བཟང་འཁོར་ལོ། དཔེ་བུན་ཟེར་གོ་གི་མོ། ད་བ་གི་རིག་པ་འདྲེན་གྱི་ཚིག་རེད། ད་འུ་ཚོ་ཅི་ཡིན་གྱི་ན་རིག་འཕྲུལ་ཟིག་ཡིན་ནོ་མ་གཏོགས་འདི་ཁེ་རེ་ཁེ་རེ་ཡོད་གོ་ནི་མ་རེད། དགེ་བ་ཆེན་པོ་ནུས་པ་གི་ཅིག་དེ་མོ་ཟིག་མ་འདྲ་ད། འདི་ཅིག་ལོ་འདི་13་རེ་མཛད་བཏང་ནས་ཟེར་གྱི་ན་ར་དེ་མོ་ཡོད་གི་མོ། དཔེ་འཇོག་རྒྱུ་ན་རྗེ་རིན་པོ་ཆེ་ལྟ་བུ་ཟིག་ཡིན་གྱི་ན་ཡང་ཨ་ངེས་པ་ཏག་ཏག་གི་ད་ཟབ་མོ་དབུ་མ་གི་ལམ་དང་འབྲེལ་བསྡད་བཏང་ད་བ་གི་འདི་ཀུན་བཟང་འཁོར་ལོ་གི་འདི་གི་བརྩམས་བཏང་ཟེར་གོ་གི་མོ། ད་དེ་ན་བརྗོད་བྱ་ད་ལྟ་བུ་ན་ཞིག་གི་བརྗོད་བྱ་གི་ནི་འབུར་དུ་ཐོན་པ་དེ་མོ་ཡིན་གོ་གི་ར། རྒྱུན་ལྡན་གི་ད་འདི་ལྟ་བུ་ན་ཨ་ཐར་ཨ་ཐར་དེ་ཕྱིར་གོ་ནི་ཅིག་དགེ་བ་ནི་དེ་མོ་ཟིག་མ་འདྲ། ཡང་འུ་ཆོ་བོད་གི་རིག་གནས་གི་ཐད་ནས་བཤད་ལས་ཡོང་ན། ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་དུ་ཡོད་གི། འདི་མོ་རིག་འཕྲུལ་བ་གི་ཁྱད་པར་བ་ཡོད་གི་ཟེར། ད་འདིར་ཀུན་བཟང་འཁོར་ལོ་ཡིན་ན་འདི་ལྟ་བུ་ཟིག་ཡིན། འདི་ནས་བུ་ལི་སྐྱེ་དོན། ཚིག་རྐང་དང་པོ་འདི་རེད། འདི་ནས་བུ་ལི། འདི་ནས་བུ་ལི་འདི་དོན་ནི་རེད། ཚིག་རྐང་དང་པོ་གཉིས་པ་ད་འདི་འདི། ཚིག་རྐང་གཉིས་པ་འདི་ནས་བུ་ལི་འདི་གི་དོན་ནི་རེད། སྐྱེ་ཚུལ་ལ། ཚིག་རྐང་དང་པོ་འདི་ནས་བུ་ལི་སྐྱེ་ཚུལ་འདི་དོན་ནི་རེད། ཚིག་རྐང་གཉིས་པ་འདི་ནས་བུ་ལི་འདི་གི་དོན་ནི་རེད། ཚིག་རྐང་གསུམ་པ་འདི་གི་དོན་ནི་རེད། ཚིག་རྐང་བཞི་བ་འདི་གི་དོན་ནི་རེད། དེ་ཡི་སྟེང་ན་ཁུར་གི་བརྗོད་བྱའི་དོན་དུ་ད་ཤོ་ལོ་ཀ་གཅིག་ག་བ་ཡི་དོན་ནི་རེད། དེ་འཕྲོ་ཡང་འདི་གི་དོན་ན་ར་ཆོག་ནི་རེད། ཚིག་རྐང་དང་པོ་འདི་ནས་བུ་ལི་འདི་གི་དོན། གཉིས་པ་འདི་གི་དོན། གསུམ་པ་འདི་གི་དོན། བཞི་བ་འདི་གི་དོན། ད་དེ་མོ་ཡིན་ན་ད་ཤོ་ལོ་ཀ་དེ་བརྗོད་བྱ་ཕུན་སུམ་ཚོགས་པ་ཡོད་པ་དེ་མོ་རེད། ན་ཅང་གོ་རགས་རིམ་ཙམ་ཟིག་བལྟས་ར་ད་ད། འདི་ན་ཀུན་བཟང་འཁོར་ལོ་གི་དཔེར་བརྗོད་གསུམ་བཞག་གོ་ཁ། གསུམ་པོ་འདོན་སོ་ར་དེ་ཅིག་སྟེ། གསུམ་པོ་ཆི་གི་ཆི་གི་དོན་ན་ད་ཤོ་ལོ་ཀ་རེ་རེ་བ་འོ་ཁི། ཤོ་ལོ་ཀ་གཅིག་རེ་ཡོང་འོ་ཁི། ད་རང་རང་གི་ཞིག་སྟེ།